བཀྲ་ཤིས་བདེ་ལེགས། ད་ནི་བརྙན་དེ་གི་ནང་ལོགས་ལ་ཡང་ང་ཚོ་VS Code དེ་ནང་འཇུག་བྱེད་སྟངས་དེ་ལབ་ཡས་ཡིན། ཨ་ནི་ནང་འཇུག་བྱེད་སྟངས་དེ་མཉེན་ཆས་གཞན་པ་ནང་འཇུག་བྱེད་སྟངས་དང་འདྲ་པོ་འདྲ་པོ་ཡོད་རེད། དེ་ནི་ང་ཚོ་པབ་ལེན་བྱས་ཟིན་པའི་ཡིག་ཆ་དེ་དེ་རེད་བ། དེའི་སྒང་ལ་ཐེངས་མ་གཉིས་ནས། དེ་ནས་དེའི་སྒང་ནས་གང་མ་དེ་ངོས་ལེན་བྱེད་ཀྱི་ཡིན་ན། དེ་ངས་འདི་ན་དབྱིན་ཇི་ཤར་བསྡད་འདུག་ངོས་ལེན་བྱས་ན་ད་ངས་གློག་ཀླད་རྒྱ་ཡིག་ནང་ཡོད་དོ་ཡོད་རེད་ད། ནས་གང་མི་འདུག་ཡ། དེ་ནས་རྗེས་མ་དེ་ལབ། དེ་ནས་རྗེས་མ་དེ་ལབ། དེ་ནས་ནང་འཇུག་བྱེད་ཀྱི་ཡིན་ལབ། འོ་འདུག་སེ་བྱས་ནས་ནི་སྐུ་ནང་འཇུག་མགྱོགས་པོ་བྱེད་ཡོང་གི་རེད། འོ་འདུག་སེ་བྱས་ནས་ནི་ནང་འཇུག་བྱས་ཚར་སོང་། དེ་ནས་ཡང་ཚར་སོང་ལབ། དེ་ནས་མཉེན་ཆས་དེ་ཁོ་རང་ཁོ་རང་ཁ་ཕྱེ་སླེབས་སོང་། དེ་ཁོ་རང་ཁོ་རང་ཁ་ཕྱེ་སླེབས་སོང་། ནང་འཇུག་བྱས་ཚར་བ་དང་ལམ་སང་ཁ་ཕྱེ་སླེབས་སོང་། དེ་མ་ཡིན་པ་བྱས་ནས་ནི་སོ་སོ་གི་ཁ་ཕྱེ་དགོས་ཀྱི་ཡོད་ན་ནི་འདི་རེད། ད་གིན་ནང་འཇུག་བྱས་ཚར་རྒྱུ་དེ་གི་ལས་རྟགས་དེ་འདི་རེད། དེ་ནི་འདིའི་སྒང་ལ་ཐེངས་མ་གཉིས་ནས་སུ་ཁ་ཕྱེ་སླེབས་སོང་དེ། འོ་འདུག་སེ་བྱས་ནས་ནི་མཉེན་ཆས་ནང་འཇུག་བྱེད་སྟངས་དང་ཁ་ཕྱེ་སྟངས་དེ་འདུག་སེ་རེད། ཐུགས་རྗེ་ཆེ།